ང་སེ་ཀེན་15་ཅིག་སྐད་ཆ་བཤད་བཅུག་ཆོག་རེད། བློ་དགའ་གཞུང་འབྲེལ་དང་ཚོགས་པ་དང་སྒྲིག་འཛུགས་ཀྱི་མི་འདི་དམིགས་བསལ་མ་རེད། རོ། སྤྱི་བཏང་ཨ་རི་གི་ཕུ་ནེ་རལ་ནང་ལ་ག་དུས་ནས་བཀའ་མོལ་སུས་གནང་གི་ལབ་པ་ན། དེ་རིང་འདི་གཟི་བརྗིད་དང་ལྡན་པའི་གི་ད་རྒྱལ་སྤྱིའི་གི་མཛད་སྒོ་ཅིག་ཆགས་བསྡད་རེད་པ། འདི་གི་ངས་ཧ་གོ་གི་འདུག་ཡིན་མིན་ན་སྤྱི་བཏང་ཕུ་ནེ་རལ་ཚང་མ་ལ་བློ་དགའ་ཉི་མ་རྟག་པར་སུ་མཉམ་དུ་འགྲོ་གི་འདུག་ཉི་མ་རྟག་པར་སུས་ངོ་ཤེས་དགོས་རེད། འདིའི་སྐད་ཆ་བཤད་ཀྱི་རེད། ནམ་རྒྱུན་དུ་བྱས་ན། ད་རིང་འདི་ཁོང་ཚོ་སུ་གང་ལ་གོ་སྐབས་རག་མ་སོང་། དེ་བྱས་ན་ང་སྐར་མ་ཁོ་རང་སྐར་མ་1་ངས་མའིག་ཕུལ་ནས། ང་སྐར་མ་1་མ་ཕུལ་གི་མེད། སྐར་མ་1་ག་ཚོད་ལ་ཀའུན་ཊི་བྱེད་རོགས་གྱིས། སྐྱག་རྫུན་བཤད་ཀྱི་མེད་ད། སྐར་མ་1་སེ་ཀེན་60། བློ་དགའ་འགྲོ་ཚར་རེད། བློ་དགའ་སྤྱི་ཚོགས་ནང་ལ་མི་ཡག་ག་བརྩི་གི་ཡོད་མ་རེད། སྐུ་མདུན་སྐར་མ་བརྩི་ངེས་རེད། ཧ་གོ་ས། ཁྱེད་རང་ཚོ་ལ་བལྟས་པ་རྒྱབ་ལོགས་ལ། ས་ལ་དཀོན་མཆོག་གསུམ་བཏང་ངས། རླུང་མ་ལ་ང་ཨ་ད་བར་དུ་སྒུག་བསྡད་ཡིན་ད། དགོངས་དག་ད་ལྟ་བར་དུ་བློ་དགའ་ལ་མི་སྡུག་ཅག་ལ་སང་ང་ལ་སྒེར་ལ་ལ་ཉོ་བྱུང་ཡོད་ད། བསོད་ནམས་དབང་འདུས་ཁྱོད་ཀྱི་མ་དེ་ངེས་བ། བློ་དགའ་དེ་ཁོ་ཚོ་འགྲོ་རྒྱུ་ཡོད་མ་ད་ལ། འགྲོ་སོང་ཨ། མི་སྐུ་མདུན་བཀའ་བརྩི་ནས་འགྲོ་སོང་ཨ། སྐུ་མདུན་བཀའ་བརྩི་ནས་ཁོ་གྲུ་གུ་ཁོ་ཚོ་ཆུང་མ་ས། ཁ་མི་ཤེས་ངེས། ཅོག་ཙ་ཅིག་འདི་ལ་གི་སུ་ཡོད་མེད་བ། སྤྱི་འཐུས་ཚོགས་པ་ཚོགས་གཙོ་དེ་བཀའ་མོལ་དཔེ་ཡག་པོ་ལ་ཟེར་ནས་ཁོ་རང་ཚོ་དངོས་གནས་ཡག་པོ་བྱུང་། ང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡིན། སྤྱི་འཐུས་ཚང་མ་ལ། ད་ངས་བློ་སྤོབས་ཡོད་པ་ཡིན་ན། རོ། བློ་དགའ་གསུང་སྐྱོར་ཞིག་འདུག་བ། དེ་པར་དང་མཉམ་དུ་ཁོ་རང་གི་ལཱསི་ཊི་མེ་སེ་ཇི་དེ་བྲིས་རོགས་གྱིས། བོད་ཡིག་དང་ཨིན་ཇིའི་ཐོག་ནས་དེ་ལ་བཀོད་རོགས་གྱིས། རྩིག་པ་ག་ལ་བ་ཁོ་རང་གསུང་སྐྱོར་དེ་ཨ་ནི་བརྗེད་ཀྱི་མ་རེད། གཞན་པ་བརྗེད་ཡིན་པ་རེད། ཨ་ད་སྤྱི་འཐུས་ཨ་ད་སྐལ་བཟང་ཕུན་ཚོགས་ལགས་གསུང་སྐྱོར་ད་ག་རང་རེད། བརྗེད་འགྲོ་གི་རེད། ང་ཚོ་ཧ་གོ་གི་ཡོད་ར། བློ་དགའ་མི་ག་འདྲ་གཡོག་ག་ཧབ་ཏ་གཅིག་ངེད་ལ་ང་ལ་ཁ་པར་སླེབས། སྐུ་མདུན་དྲུང་འཁོར་དཔེ་དྲག་གི་བཏང་ཡིན། སྐུ་མཁྱེན་ང་ལ་ཨེམ་སི་བྱེད་རོགས་བྱེད་ད་ས། ང་དེང་སང་ཨེམ་སི་བྱེད་ཀྱི་མེད། ང་དཔེ་ཙམ་ཅིག་ཉུང་བཏང་ཡིན་ལབ་པ། ཁོ་གིས་སྐུ་མཁྱེན་སྐུ་མཁྱེན་ང་ལ་བྱེད་ཀྱི་བྱེད་རོགས་བྱེད། ངས་ཁོ་རང་མིང་བཏགས་ནས་ངས་ཞུས་པ་ཡིན་ར། དེ་བཞིན་ནི་སྐུ་མཁྱེན། ད་ངས་མདོར་བསྡུས་ཚིག་གཅིག་ཞུ་གི་ཡིན་ད། གཉིད་སད་མ་གཏོགས། ཨ་ད་སྐལ་བཟང་ཕུན་ཚོགས་ལགས་གསུང་རྒྱུ་ང་རྒྱབ་སྐྱོར་ཡོད། གཉིད་སད་མ་གཏོགས། བོད་ལ་མ་རྩ་བཙུགས་མཁན་བོད་ལ་འདུག་ད། སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ཧ་གོ་ད། བོད་ལ་སྲོག་གི་མ་རྩ་བཙུགས། སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ད་རིང་སྲོག་གི་མ་རྩ་ཁོས་བཙུགས་ས། སང་ཉིན་སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ལས་ཀ་བྱེད་མ་གཏོགས། བོད་རང་བཙན།